བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་རྒྱ་གར་ཤར་ཕྱོགས་མངའ་སྡེ་ཨོ་རི་སའི་ནང་ལ་བཙན་བྱོལ་བོད་མིའི་གཞིས་སྒར་དུ་ཆིབས་བསྒྱུར་གྱི་མཛད་དོན་ཁག་ལེགས་པར་གྲུབ་པའི་རྗེས་སུ་སླར་ཡང་གུ་ཇུ་རཱཏ་མངའ་སྡེའི་ནང་ལ་ཆིབས་བསྒྱུར་གནང་སྟེ། ནང་ཆོས་དང་འབྲེལ་བའི་རྒྱལ་སྤྱིའི་ཉི་མ་གསུམ་གྱི་ཚོགས་འདུ་ཞིག་དབུ་འབྱེད་གནང་བའི་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཕྱིར་ཕེབས་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཤར་ཕྱོགས་ཨོ་རི་སའི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཚེས་15འི་ཉིན་མོ་ནུབ་ཕྱོགས་གུ་ཇུ་རཱཏ་མངའ་སྡེའི་གྲོང་ཁྱེར་བྷ་རོ་ཏིའི་ནང་ལ་ཞབས་སོར་འཁོད་པའི་སྐབས་སུ། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བཀུར་ལྡན་པའི་ཕེབས་བསུ་ཞུས་པ་དང་། དེའི་ཉིན་མོ་གུ་ཇུ་རཱཏ་མངའ་སྡེའི་མ་ཧཱ་རཱ་ཇ་ས་བྷ་ཇི་རའོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་༸གོང་ས་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་ཀྱིས་ནང་པའི་ཆོས་ཀྱི་ཁྱད་ནོར་རྒྱུན་འཛིན་གྱི་སྐོར་ལ། རྒྱལ་སྤྱིའི་མཁས་དབང་དང་མི་སྣ་ཁག་གི་ཉི་མ་གསུམ་གྱི་བཞུགས་མོལ་ལྷན་ཚོགས་ཤིག་གི་དབུ་འབྱེད་ཀྱི་རྟེན་འབྲེལ་སྒྲོན་མེ་ཞལ་འབྱེད་གནང་བའི་རྗེས་སུ་གསུང་བཤད་སྩལ་གནང་མཛད་ཡོད་པ་རེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་གུ་ཇུ་རཱཏ་མངའ་སྡེའི་སྤྱི་ཚོགས་དང་རིག་གཞུང་གི་ཐོག་ལ་ནང་པ་སངས་རྒྱས་ཀྱི་ཆོས་དང་དེའི་ལྟ་གྲུབ་ཀྱི་འབྲེལ་བ་དེ་ནི་གནའ་བོའི་དུས་ནས་བྱུང་ཡོད་པའི་ར་སྤྲོད་ཁུངས་ལྡན་ཡོད་ཅེས་གསུངས་པ་དང་། དེར་བརྟེན་ཁོང་གིས་མངའ་སྡེ་འདིའི་ནང་ལ་ནང་ཆོས་སློབ་གཉེར་གྱི་བསྟི་གནས་ཡོད་པས། ནང་པའི་དགོན་པ་ཆེ་ཤོས་ཤིག་གསར་སྐྲུན་བྱེད་འཆར་ཡོད་ཅེས་གསུངས་ཡོད་པ་རེད། གོང་ས་མཆོག་གིས་སྤྱི་ཁྱབ་བློན་ཆེན་གྱི་ནང་ཆོས་ཁྱབ་སྤེལ་གྱི་དགོངས་གཞི་དེ་ལ་བསྔགས་བརྗོད་ཆེན་པོ་གནང་བ་དང་འབྲེལ། དཔལ་ནཱ་ལེནྡྲ་ནས་བྱུང་བའི་ནང་པ་སངས་རྒྱས་ཀྱི་ཆོས་འདི་ནི། འདས་པའི་མི་ལོ་སྟོང་ཕྲག་མང་པོའི་རིང་ལ་བོད་ཀྱིས་མི་ཉམས་རྒྱུན་འཛིན་བྱས་པའི་རྗེས་སུ། ད་ཆ་ང་ཚོས་རྒྱ་གར་ལ་ཕྱིར་ལོག་རྩིས་སྤྲོད་བྱེད་རྒྱུའི་ཡ་རབས་བཟང་སྤྱོད་ཀྱི་ལས་འགན་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ད་རེས་ནང་ཆོས་ཀྱི་བཞུགས་མོལ་ལྷན་ཚོགས་འདིའི་ནང་ལ་འབྲུག་ཡུལ་གྱི་བློན་པོ་ཡེ་ཤེས་སྦྱིན་པ་དང་། དེ་བཞིན་ཤྲི་ལང་ཀ་དང་ཉི་ཧོང་། ཐའི་ལེནྜ། མོན་རྟ་དབང་། དེ་བཞིན་ཨ་མི་རི་ཀ་བཅས་ནས་མཁས་དབང་དང་ནང་པའི་བླ་སྤྲུལ་དགེ་འདུན་བརྒྱ་ཕྲག་འགའ་ཞིག་ཕེབས་ཡོད་པ་རེད། ཡང་དེའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྤྱི་ཁྱབ་བློན་ཆེན་སྐུ་ཞབས་མོ་དི་རྣམ་གཉིས་ཀྱིས་གཙུག་ལག་སློབ་གཉེར་ཁང་འདིའི་གནའ་རབས་གཏེར་རྫས་དཔྱད་ཞིབ་ཀྱི་སྡེ་ཚན་གྱི་འགྲེམས་སྟོན་ཁང་དུ། ནང་པའི་གནའ་བོའི་གཏེར་རྫས་ཀྱི་འགྲེམས་སྟོན་ཞིག་དབུ་འབྱེད་མཛད་པའི་རྗེས་སུ། མངའ་སྡེ་འདིའི་ནང་ལ་1963གྱི་ལོར་མེ་ཤ་ཝོ་གཙང་པོའི་འགྲམ་རྒྱུད་དུ་དེབ་ནི་མོ་རི་ས་གནས་ཀྱི་ནང་ལ་ནང་པའི་མཆོད་རྟེན་ཞིག་དང་གནས་ཁང་སོགས་རྙེད་སོན་བྱུང་བའི་མཆོད་རྟེན་འདིའི་ནང་ལ་བུམ་པ་ཞིག་གི་ནང་ལ་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ཞིག་ཞུགས་འབུལ་ཞུས་ཡོད་པ་དེ། ད་རེས་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་སྤྱན་འབུལ་ཞུས་པ་དང་། དེ་བཞིན་གུ་ཇུ་རཱཏ་མངའ་སྡེ་འདིའི་ནང་ལ་དུས་རབས་བརྒྱ་ཕྲག་གཉིས་པ་དང་གསུམ་པ་ཙམ་གྱི་དུས་སུ་ནང་པའི་ཆོས་དར་ཚུལ་སོགས་ཀྱི་ལོ་རྒྱུས་ཀྱི་སྐོར་ལ་སྟོན་པ་བཅོམ་ལྡན་འདས་ཀྱི་ཞབས་རྗེས་འཚོལ་ཞིབ་ཞེས་པའི་གློག་བརྙན་ཞིག་ཀྱང་༸གོང་ས་མཆོག་ལ་གཟིགས་འབུལ་ཞུས་ཡོད་པ་རེད། Kutch. In the second and third century AD, there was existence of དེ་ནས་༸གོང་ས་མཆོག་གིས་གསར་འགོད་པ་རྣམས་ལ་བཀའ་ལན་གནང་བའི་སྐབས་སུ། དེང་དུས་ཀྱི་འཕྲུལ་ལས་ལག་རྩལ་གྱིས་འགྲོ་བ་མི་ལ་དོན་ལྡན་གྱི་བདེ་བ་ཞིག་བསྐྲུན་ཐབས་མེད་པས། དེ་ཡང་ནང་པ་སངས་རྒྱས་པའི་ཆོས་འདི་ནི་མི་ཚེའི་ནང་ལ་བདེ་བ་བསྐྲུན་རྒྱུའི་ཐབས་ལམ་གཅིག་རེད་ཅེས་གསུངས་ཡོད་པ་རེད། Genuine happiness, satisfaction, peace of mind. དངོས་འབྲེལ་གྱི་བདེ་བ་དང་ནང་སེམས་ཀྱི་ཞི་བདེ་ནི་སེམས་ལ་སྦྱོང་བརྡར་བརྒྱུད་ནས་ཁོ་ན་མ་གཏོགས། འཕྲུལ་ལས་ལག་རྩལ་བརྒྱུད་ནས་བདེ་བ་ཡོང་ཐབས་ཡོད་མ་རེད། དེར་བརྟེན་ནང་པའི་ཆོས་འདི་ནི་འགྲོ་བ་མིའི་སེམས་དང་སེམས་འདུལ་ཐབས་ཀྱི་སྐོར་ལ་ཤེས་བྱའི་རིག་གནས་གཏིང་ཟབ་ཡོད་པའི་རྒྱ་གར་གྱི་གནའ་བོའི་ཆོས་ལུགས་ཀྱི་གྲས་ཤིག་རེད་ཅེས་གསུངས་ཡོད་པ་རེད། Mind, how to train human mind. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྒྱ་གར་གྱི་ཤར་ནུབ་མངའ་ཁུལ་གྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་མཛད་པའི་རྗེས་སུ། བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱི་སྐབས། རྡ་སའི་ནང་བོད་གཞུང་མང་གིས་མགོན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ཧེ་ཏི་ཡུལ་གྱི་ནང་ལ་ད་རེས་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་ཞིག་བྱུང་བའི་རྗེས་སུ། འཛམ་གླིང་ཡུལ་ཁག་30ལྷག་ཙམ་གྱིས་རོགས་རམ་རྒྱ་ཆེ་གནང་བཞིན་པ་དང་ཆབས་ཅིག་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བིལ་ཁླིན་ཊོན་དང་སྐུ་ཞབས་ཇོར་ཇི་ཌབ་ལུ་བུ་ཤ་རྣམ་གཉིས་ཀྱིས་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ལྷན་འཛོམས་གནང་སྟེ། ཨ་མི་རི་ཀའི་མི་མང་ཚོས་ཧེ་ཏི་ལ་རོགས་རམ་གནང་ཕྱོགས་ཀྱི་སྐོར་ལ་བཀའ་གྲོས་གནང་སྟེ། ད་ཆ་ཁོང་རྣམ་གཉིས་ཀྱིས་སྐྱོབ་གསོའི་རོགས་རམ་ཁག་བཀོད་སྒྲིག་གནང་གི་ཡོད་པ་རེད། ཧེ་ཏི་ཡུལ་གྱི་ནང་ལ་ད་རེས་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་སྟེ་གཟའ་འཁོར་གཅིག་མིན་ཙམ་སོང་བའི་རྗེས་སུ་ཡང་། མི་མང་སྟོང་ཕྲག་མང་པོས་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་དེ་དག་དུས་ཐོག་ཏུ་འབྱོར་རྒྱུར་ངང་སྒུག་བྱེད་བཞིན་དུ། མི་མང་པོ་ཞིག་ཡིད་ཐང་ཆད་ཅིང་། སྐབས་རེ་ཁོང་ཁྲོ་ལངས་པ་སོགས་ལ་བརྟེན་ནས་བདེ་འཇགས་ཀྱི་གནས་སྟངས་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པའི་སྐབས་འདིར། རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ས་ཡོམ་གྱི་གནོད་འཚེ་བྱུང་བའི་ཧེ་ཏི་མི་མང་ཚོ་ལ་རོགས་རམ་དེ་དག་ནི་ཉིན་ཤས་སམ་གཟའ་འཁོར་འགའ་ཞིག་མ་ཡིན་པར་ཟླ་བ་མང་པོ་དང་ལོ་མང་བསྟུད་ནས་བྱེད་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། Presidents Bush and Clinton will help the American people. སྲིད་འཛིན་བུ་ཤ་དང་ཁླིན་ཊོན་རྣམ་གཉིས་ཀྱིས་ཨ་མི་རི་ཀའི་མི་མང་གི་ཐོག་ལ་འགན་བབས་རོགས་རམ་གྱི་ལས་དོན་འདི་དག་གོ་སྒྲིག་གནང་གི་རེད། ད་རེས་ས་ཡོམ་གྱི་གཏོར་བཤིག་གནོད་སྐྱོན་ཚབས་ཆེ་འདི་ཡིས་ང་ཚོ་འགྲོ་བ་མི་རིགས་ཡོངས་རྫོགས་ཀྱི་གནས་སྟངས་གཅིག་གྱུར་ཡིན་པ་དེ་དྲན་གསོ་བྱེད་ཀྱི་ཡོད་པ་མ་ཟད། ང་ཚོའི་ཐུན་མོང་གི་ལས་འགན་དེ་དག་ཀྱང་དྲན་སྐུལ་བྱེད་ཀྱི་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་རྣམ་གཉིས་ཀྱིས་Clinton Bush Haiti Fund ཞེས་པའི་གནས་འཕྲིན་དྲ་རྒྱའི་ཁ་བྱང་འདིའི་ཐོག་ལ། དྲ་རྒྱ་བརྒྱུད་ནས་ཧེ་ཏི་མི་མང་གི་ཆེད་དུ་ཞལ་འདེབས་ཀྱི་རོགས་རམ་དངུལ་བསྡུ་ལེན་གནང་སྟེ། ཧེ་ཏི་མི་མང་ལ་བགོ་འགྲེམས་གནང་གི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་དང་དེ་མིན་རྒྱལ་ཁབ་གཞན་ཁག་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཅས་ཀྱིས་ཧེ་ཏི་མི་མང་གི་ཆེད་དུ་སྐྱོབ་གསོ་རོགས་རམ་ཁྱོན་ཆེ་ཞིག་འབྱོར་བཞིན་པ་དང་ཕྱོགས་མཚུངས། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ཕོར་ཊོ་ཕི་རིན་སི་དུ་ སྲིད་འཛིན་ཕོ་བྲང་གི་མདུན་ཐང་དུ་ཨ་མི་རི་ཀའི་དཔུང་དམག་བརྒྱ་ཕྲག་མང་པོ་རིམ་པས་འབྱོར་བཞིན་པ་ཚོས་རང་བཞིན་འབྱུང་བའི་གནོད་འཚེའི་འོག་ལ་དཀའ་སྡུག་ཚད་མེད་མྱོང་བཞིན་པའི་མི་མང་ཚོ་ལ་བཟའ་བཅའ་དང་འཐུང་ཆུ་སྨན་སོགས་ཀྱི་ཉེར་མཁོའི་སྐྱོབ་གསོ་རོགས་རམ་མཁོ་སྤྲོད་ཀྱི་ལས་དོན་བྲེལ་ཟིང་ཆེ་ཆེའི་ངང་བྱེད་བཞིན་པའི་སྐབས་དེར། ཧེ་ཏི་མི་མང་ཚོས་དགའ་ཚོར་ཆེན་པོའི་སྒོ་ནས་ཨ་མི་རི་ཀའི་རོགས་སྐྱོབ་ལས་མི་ཚོ་ལ་དགའ་བསུ་ཞུས་ཡོད་པ་རེད། You welcome the Marines. Welcome. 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 You can get this country. Because we want to work. ཧེ་ཏི་ཡུལ་གྱི་ནང་ལ་ད་རེས་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བ་འདི་ནི་ཡུལ་འདིའི་ནང་ལ་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་སྲིད་དོན་གྱི་དུས་འགྱུར་རྙོག་ཟིང་དང་དབུལ་ཕོངས་ཉམ་ཐག་གི་དཀའ་ངལ་ད་ག་ནང་བཞིན་རང་བཞིན་འབྱུང་བའི་གནོད་སྐྱོན་གོད་ཆག་རིམ་པ་ཞིག་བྱུང་བའི་ཐོག་ལ་ད་རེས་གོད་ཆག་གི་གནས་ཚུལ་གསར་ཤོས་ཤིག་ཡིན་པ་རེད། ཧེ་ཏི་ཡུལ་གྱི་ནང་ལ་འདས་པའི་ལོ་ངོ་20འི་རིང་གི་གནས་ཚུལ་དེ་དག་ལ་ཕྱི་མིག་བལྟས་པའི་གནས་ཚུལ་ཞིག་ཚེ་རིང་སྐྱིད་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ཧེ་ཏི་གི་ནང་ས་ཡོམ་མགྱོགས་ཚད་7.3པ་ཞིག་བརྒྱབ་པ་དེ་ནི་ཧེ་ཏི་གི་ནང་ལོ་ངོ་བཅུ་ཕྲག་རིང་ལ་ཆབ་སྲིད་རྙོག་འཛིང་གི་ལོ་རྒྱུས་ཐོག་གོད་ཆག་འཕར་མ་གཅིག་འཕར་སྣོན་བྱས་ཡོད་པ་རེད། ཕྱི་ལོ་1991ལོའི་ཕྱི་ཟླ་དང་པོ་གི་ནང་ཧེ་ཏི་ཡུལ་གྱི་དམངས་གཙོའི་ལམ་ལུགས་ཀྱི་འོས་འདེམས་ཐེངས་མ་དེ་བྱུང་བ་དང་། དེའི་གི་ནང་ཇོན་བར་ཊྲན་ཌ་ཨ་རི་སི་ཊི་ཌི་ལ་མང་མོས་རྒྱབ་སྐྱོར་གྱི་འོས་འདེམས་རྒྱལ་ཁ་ཐོབ་ཡོད་ཀྱང་། ལོ་དེ་ག་རང་གི་ཕྱི་ཟླ་9པའི་གི་ནང་དྲག་པོའི་དམག་དཔུང་གིས་སྲིད་གཞུང་བཙན་འཕྲོག་གིས་སྲིད་འཛིན་ཁོང་སྲིད་དབང་ནས་ཕྱིར་འབྱུང་བཏང་ཡོད་པ་རེད། དེའི་རྗེས་སྐབས་དེའི་སྲིད་འཛིན་བིལ་ཁི་ལིན་ཏོན་གྱིས་ཨ་མེ་རི་ཀའི་དཔུང་དམག་སྟོང་ཕྲག་མང་པོ་ཧེ་ཏི་གི་དམངས་གཙོའི་བསྐྱར་གསོ་བྱ་ཆེད་ཆེད་གཏོང་གནང་པ་དང་། ཕྱི་ལོ་1994ལོར་སྲིད་འཛིན་ཇོན་བར་ཊྲན་ཌ་ཨ་རི་སི་ཊི་ཌི་གྱིས་བསྐྱར་དུ་སྲིད་དབང་བསྐྱར་འཛིན་བྱས་ཡོད་པ་རེད། དེའི་ལོ་གཅིག་གི་རྗེས་སུ་ཧེ་ཏིའི་སྲིད་བློན་ཟུར་པ་སྐུ་ཞབས་རེ་ནི་ཕ་རེ་ཝེ་སྲིད་འཛིན་ལ་འདེམས་ཐོན་བྱུང་ཡང་། འོས་འདེམས་ཀྱི་ནང་དུ་དྲང་ཚུགས་མི་ལྡན་པའི་རྙོག་གླེང་ཆེན་པོ་བྱུང་རྐྱེན། སྐུ་ཞབས་ཇོན་བར་ཊྲན་ཌ་ཨ་རི་སི་ཊི་ཌི་སྲིད་འཛིན་ལ་མུ་མཐུད་ནས་བཞུགས་ཡོད་འདུག་འོན་ཀྱང་ཕྱི་ལོ་2004ལོར་མི་མང་གིས་ངོ་རྒོལ་གྱེན་ལོག་བྱས་པའི་རྐྱེན་གྱིས་སྲིད་འཛིན་ཁོང་ཧེ་ཏི་གི་ཡུལ་ནས་བྲོས་བྱོལ་དུ་འགྲོ་དགོས་ཆགས་ཡོད་པ་རེད། ཕྱི་ལོ་2006ལོར་སྲིད་འཛིན་འོས་འདེམས་ཀྱི་གྲུབ་འབྲས་ཐོག་རྩོད་གླེང་བསྐྱར་དུ་བྱུང་ཡང་། རྒྱལ་སྤྱིའི་བར་འདུམ་བརྒྱུད་ཐག་གཅོད་བྱས་རྗེས་སྐུ་ཞབས་རེ་ནི་ཕ་རེ་ཝེ་བསྐྱར་དུ་ཧེ་ཏིའི་སྲིད་འཛིན་དུ་འདེམས་བསྐོ་བྱུང་བ་བཞིན་སྲིད་འཛིན་གྱི་ལས་གནས་ལ་ཞུགས་པ་རེད། ཡང་ཕྱི་ལོ་2008གི་ལོའི་སྤྱི་ཟླ་4པའི་ནང་ཧེ་ཏི་གི་ནང་བཟའ་འབྲུའི་རིན་གོང་འཕར་ཏེ་མི་མང་གི་ངོ་རྒོལ་ཟིང་འཁྲུག་བྱུང་བའི་མཇུག་འབྲས་སུ། ཧེ་ཏིའི་གྲོས་ཚོགས་ཀྱི་སྲིད་བློན་སྐུ་ཞབས་ཇེག་སི་ཨེ་ཌི་ཝར་ཌི་ཨ་ལེག་སིས་གནས་དབྱུང་བཏང་ཡོད་པ་རེད་འདུག་ཧེ་ཏི་གི་ཡུལ་ནང་ཆབ་སྲིད་དཀའ་རྙོག་ཆེན་པོ་བྱུང་བའི་ཐོག་རང་བྱུང་ཁོར་ཡུག་གི་གནོད་འཚེ་དང་གོད་ཆག་རིམ་པས་བྱུང་ཡོད་པ་སྟེ། ཕྱི་ལོ་2004ལོའི་སྤྱི་ཟླ་4པའི་ནང་དྲག་ཆར་རླུང་འཚུབ་ཀྱི་གནོད་འཚེའི་འོག་མི་གྲངས་སྟོང་ཕྲག་གསུམ་ལྷག་ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་། ཡང་ཕྱི་ལོ་2008ལོར་དྲག་ཆར་རླུང་འཚུབ་ཀྱི་གནོད་འཚེ་ཐེངས་བཞི་ལ་བྱུང་བ་དང་། དེའི་ཁྲོད་ནས་མི་800ལྷག་གི་ཚེ་སྲོག་ཤོར་ཡོད་ལ། མི་ས་ཡ་1ལྷག་གི་སྡོད་ཁྱིམ་མེད་པར་གྱུར་ཡོད་པ་རེད། དེ་ནང་བཞིན་ཡང་ལོ་དེའི་ཕྱི་ཟླ་11གི་ནང་ཧེ་ཏིའི་རྒྱལ་ས་ཕོར་ཊོ་ཨོ་ཕ་རན་སི་ནང་སློབ་གྲྭའི་ཁང་པ་ཞིག་རྡིབ་སྐྱོན་གྱིས་མི་95ཡི་ཚེ་སྲོག་ཤོར་ཡོད་པ་དང་། དེའི་རྒྱུ་རྐྱེན་ནི་བཟོ་སྐྲུན་གྱི་སྐབས་གཡོ་ཟོལ་དང་སྐག་ས་རུལ་སུངས་ཀྱི་སྤྱོད་ཚུལ་བྱུང་བ་ཡིན་པ་འགྲེལ་བཤད་བྱེད་ཀྱིན་ཡོད་པ་རེད། ཨ་མེ་རི་ཀའི་ནང་བཅའ་སྡོད་བྱས་ཡོད་པའི་ཧེ་ཏིའི་གཞུང་ཚབ་པ་སྐུ་ཞབས་རེ་མོན་ཌི་ཇོ་སེ་ཧྥི་གིས་ཧེ་ཏི་ཡུལ་ནང་བྱུང་བའི་འདས་པའི་ལོ་རྒྱུས་ཀྱི་མྱོང་ཚོར་དེ་དག་གིས་མི་མང་ལ་དཀའ་སྡུག་བཟོད་བསྲན་གྱི་སེམས་ཤུགས་བསྐྲུན་ཐུབ་ཡོད་པར་གསུངས་ཡོད་པ་རེད། I expect the Haitian people to pull together. འོན་ཀྱང་སེམས་ཤུགས་གཅིག་པས་འགྲིག་ཐབས་མེད་པས། ད་ལྟ་ཧེ་ཏི་ཡུལ་དུ་མི་མང་སྟོང་ཕྲག་མང་པོར་བཟའ་བཅའ་དང་འཐུང་ཆུ་སྨན་སོགས་ཀྱི་ཛ་དྲག་དང་དགོས་ངེས་ཀྱི་རོགས་རམ་དགོས་ཀྱིན་ཡོད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཧེ་ཏི་ཡུལ་མིའི་སྐྱོབ་གསོའི་ཆེད་དུ་རྒྱལ་སྤྱིའི་མི་མང་ལ་ཨ་སྒོར་ས་ཡ་550ལྷག་རོགས་རམ་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད།